ཡུལ་གྱི་ནང་ལ་དམར་ཤོག་སྲིད་གཞུང་གསར་པ་དེ་ཡིས་ཉེ་ཆར་ཡུལ་དེའི་ནང་ལ་ཧིན་རྡུ་ཆོས་ལུགས་ཀྱི་ལྷ་ཁང་རྩ་ཆེ་ཤོས་དེའི་མཆོད་དཔོན་ཞིག་བསྐོ་བཞག་བྱས་པའི་རྐྱེན་གྱིས། ཕྱོགས་འགལ་ཚོགས་པ་དང་ཧིན་རྡུ་ཆོས་དད་མི་མང་ཚོས་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་ཤུགས་ཆེ་བྱེད་ཀྱི་ཡོད་པ་རེད། བལ་ཡུལ་གྱི་ནང་ལ་ཧིན་རྡུ་ཆོས་ལུགས་ཀྱི་རྩ་ཆེན་ལྷ་ཁང་འདིའི་གནས་བདག་ཧིན་རྡུ་བླ་མ་ཚོས། ཉེ་ཆར་བལ་ཡུལ་གཞུང་གིས་ལྷ་ཁང་འདིའི་གཙོ་འཛིན་བླ་མ་གཉིས་བསྐོ་བཞག་བྱས་པ་དེ་ནི་གཞུང་གིས་རྒྱལ་ཁབ་ཀྱི་ཆོས་དང་གནའ་རབས་རྒྱུན་སྲོལ་གྱི་ཐོག་ལ་སྲིད་དོན་གྱི་ཐེ་བྱུས་བྱས་པ་ཞིག་ཡིན་པའི་སྐྱོན་བརྗོད་བྱས་ཏེ་མུ་མཐུད་ནས་ངོ་རྒོལ་བྱེད་ཀྱི་ཡོད་པ་རེད། བལ་ཡུལ་གྱི་དམར་ཤོག་ཚོགས་པས་འགོ་ཁྲིད་པའི་སྲིད་གཞུང་དེས་ཉེ་ཆར་ཕྱི་ཚེས་1་གི་ཉིན་མོ་རྒྱལ་ས་ཁཱཐ་མན་ཌུའི་ནང་ཡོད་པའི་ཧིན་རྡུ་ཆོས་ལུགས་ཀྱི་རྩ་ཆེན་ལྷ་ཁང་པ་ཤུ་པ་ཏི་ནཱཐ་ཀྱི་ཐོག་ལ་བླ་མ་གཉིས་གསར་དུ་བསྐོ་བཞག་བྱས་པ་མ་ཟད། བླ་མ་དེ་གཉིས་ལྷ་ཁང་གི་ནང་ལ་བཙན་དབང་གིས་འཛུལ་རྒྱུར་བདེ་འཇགས་ཉེན་རྟོག་པར་རོགས་ཟླར་བཏང་ཡོད་པ་རེད། བལ་ཡུལ་གཞུང་གི་བྱ་ཐབས་དེ་ལ་ཧིན་རྡུའི་ཆོས་པ་གཞན་པ་ཚོས་ཀྱང་ངོ་རྒོལ་ཤུགས་ཆེ་བྱེད་ཀྱི་ཡོད་པ་དང་། ཁོང་ཚོས་ལྷ་ཁང་སྒོ་བཀག་སྟེ་ཆོས་ཕྱོགས་ཀྱི་བྱེད་སྒོ་མཚམས་འཇོག་བྱས་ཡོད་པ་རེད། འོན་ཀྱང་པ་ཤུ་པ་ཏི་ནཱཐ་འཛུགས་སྐྲུན་ཐེབས་རྩ་ཁང་གི་གཞུང་འབྲེལ་མི་སྣ་པ་ར་ནན་ད་ཤཱཀྱ་ཡིས་བརྗོད་དོན། राजीनामा स्वीकृत भएको मध्ये तीनजना मध्ये दुई ठाउँमा चाहिँ हामीले ང་ཚོས་ཁྲིམས་ལུགས་གཞིར་བཟུང་ལྷ་ཁང་གི་བླ་མ་གཉིས་བསྐོ་བཞག་བྱས་ཡོད་པས། འདིའི་ཐད་ལ་རྩོད་གཞི་དང་གྲོས་གླེང་བྱེད་དགོས་དོན་ཡོད་མ་རེད། नियमावलीमा भएको व्यवस्था अनुसार नै गरेका छौँ। བལ་ཡུལ་གྱི་ནང་ལ་མི་ལོ་300་ལྷག་ཙམ་སོང་བའི་སྔར་སྲོལ་ལྟར་བྱས་པ་ཡིན་ན། ལྷ་ཁང་འདིའི་གནས་བདག་བླ་མའི་ཚུལ་དུ་རྒྱ་གར་ལྷོ་ཕྱོགས་ནས་བྷ་ཏྲ་ཞེས་འབོད་པའི་ཧིན་རྡུ་བླ་མ་ཁག་གདན་ཞུ་བྱས་པའི་སྔར་སྲོལ་ཞིག་རྒྱུན་འཛིན་བྱེད་ཀྱི་ཡོད་པ་རེད། འོན་ཀྱང་ཉེ་ཆར་གཟའ་འཁོར་སྔོན་མའི་ནང་ལ་བལ་ཡུལ་གཞུང་གིས་མི་ལོ་བརྒྱ་ཕྲག་སོང་བའི་སྔར་སྲོལ་དེར་འགྱུར་ལྡོག་བཏང་སྟེ། རྒྱ་གར་གྱི་ཧིན་རྡུ་བླ་མའི་ཚབ་ལ་ནེ་པ་ལིའི་ཧིན་རྡུ་བླ་མ་གཉིས་བསྐོ་བཞག་བྱས་པའི་རྐྱེན་གྱིས་རྩོད་གཞི་དེ་བྱུང་ཡོད་པ་རེད། དེར་བརྟེན་རེས་གཟའ་ཟླ་བའི་ཉིན་མོ་རྒྱལ་ས་ཀཏ་མན་ཌུའི་ནང་ལ་བལ་ཡུལ་གྱི་མཐོ་རིམ་སློབ་གྲྭའི་སློབ་ཕྲུག་བརྒྱ་ཕྲག་མང་པོས་གྲོང་ཁྱེར་གྱི་ནང་ལ་འགྲིམ་འགྲུལ་བཀག་འགོག་བྱས་པ་དང་། མོ་ཊ་ལ་རྡོ་འཕེན་པ་སོགས་བྱས་ཏེ། བལ་ཡུལ་གཞུང་གི་ཐག་གཅོད་དེ་ལ་ཁོང་ཁྲོ་ཆེན་པོས་ངོ་རྒོལ་སྐད་འབོད་བྱས་ཡོད་པ་རེད། སློབ་ཕྲུག་ཚོས་དེ་སྔ་མའོའི་རྗེས་འཛིན་དམར་ཤོག་དེ་དག་གིས་འགོ་ཁྲིད་པའི་སྲིད་གཞུང་འདིས། ཉེ་ཆར་པ་ཤུ་པ་ཏི་ནཱཐ་ལྷ་ཁང་གི་ཐོག་ལ་བླ་མ་གཉིས་བསྐོ་བཞག་བྱས་པ་དེ་དག་ཕྱིར་འཐེན་བྱེད་དགོས་པའི་དགོས་འདུན་འདོན་དགོས་པ་རེད། བལ་ཡུལ་གྱི་ལོ་རྒྱུས་ཀྱི་གནའ་རབས་རྒྱུན་སྲོལ་ལྟར་བྱས་པ་ཡིན་ན། བལ་ཡུལ་གྱི་རྒྱལ་པོས་ཡུལ་གྱི་ནང་ལ་བླ་ཆེན་ཁག་བསྐོ་བཞག་བྱེད་སྲོལ་ཡོད་ཀྱང་། སྔ་ལོ་དམར་ཤོག་ཚོགས་པས་སྲིད་གཞུང་གསར་འཛུགས་བྱས་པའི་རྗེས་སུ། བལ་ཡུལ་གྱི་རྒྱལ་རྒྱུད་སྲིད་དབང་ལམ་ལུགས་རྩ་མེད་བཟོས་ཏེ། རྒྱལ་པོ་གནས་དབྱུང་བཏང་ཡོད་པ་རེད། དེ་ནས་བཟུང་བལ་ཡུལ་གྱི་རྩ་ཁྲིམས་གསར་པ་ཞིག་ད་ལྟ་གཏན་འབེབས་བྱེད་རྒྱུར་ལྷག་ཡོད་པར་བརྟེན། ཆོས་ཕྱོགས་ཀྱི་འགོ་འཛིན་མི་སྣ་ཁག་བསྐོ་བཞག་བྱེད་རྒྱུའི་དབང་ཚད་དེ་སུ་ལ་ཡོད་མེད་ད་ལྟ་ཁ་གསལ་མེད་པ་རེད། པ་ཤུ་པ་ཏི་ནཱཐ་ལྷ་ཁང་རྩ་ཆེན་འདི་ནི་ཧིན་རྡུ་ཆོས་ལུགས་ཀྱི་ལྷ་ཆེན་དབང་ཕྱུག་གི་ལྷ་ཁང་ཞིག་ཡིན་པས། ལོ་ལྟར་རྒྱ་གར་དང་བལ་ཡུལ་གྱི་གནས་སྐོར་བ་ས་ཡ་མང་པོ་ཞིག་གནས་མཇལ་མཆོད་འབུལ་གྱི་ཆེད་དུ་ཡོང་གི་ཡོད་པ་རེད།